རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ལྕམ་མི་ཤེལ་བྷ་ཆི་ལེ་ཐི་ལགས་རྒྱ་ནག་ཏུ་གཟིགས་ཞིབ་ཕེབས་བཞིན་པའི་སྐབས་འདིར། ཤིན་ཅང་ནང་གི་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་ཉམས་ཞིབ་བྱེད་མཁན། ད་ལྟ་འཇར་མ་ནི་ནང་དུ་གནས་བཞུགས་སྐུ་ཞབས་ཨེ་ཌྲི་ཡན་ཛེན་སི་ལགས་ནས་ཚེས་24སྟེ་རེས་གཟའ་མིག་དམར་ཉིན་ལ། Xinjiang Police Files ཞེས་པའམ་ཡང་ན་བོད་སྐད་དུ་ཤིན་ཅང་ཉེན་རྟོག་པའི་ཡིག་ཆ་ཞེས་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་གལ་ཆེ་ཞིག་ཕྱིར་བསྒྲགས་གནང་ཡོད་ཅིང་། ཡིག་ཆ་དེ་ལས་ཤིན་ཅང་ནང་གི་བཀག་ཉར་ཁང་དང་འབྲེལ་བའི་པར་སོགས་བདེན་དཔང་མང་པོ་ཞིག་གསལ་སྟོན་བྱས་ཡོད་པ་དང་། ཐ་ན་ཁ་ཆེ་ཡུ་གུར་བ་བྲོས་བྱོལ་དུ་ཕེབས་མཁན་ཡོད་ན་དམར་གསོད་བཏང་ཆོག་པའི་རྒྱ་ནག་དཔོན་རིགས་ཀྱི་བཀོད་ཁྱབ་སོགས་ཀྱང་འཁོད་འདུག། དེ་ཡང་ཡིག་ཆ་དེ་ནི་གཙོ་བོ་ཤིན་ཅང་ཁ་ཤི་ཁུལ་ནང་གི་ཧྲུའུ་ཧྥུ་རྫོང་དང་དབྱི་ལི་ནང་གི་ཐུར་ཁུ་སི་རྫོང་གི་ཉེན་རྟོག་ལས་ཁུངས་ཀྱི་གློག་ཀླད་ནང་ནས་རྙེད་ཡོད་ཅིང་། པར་ཚང་མ་བཀག་ཉར་ཁང་ནང་དུ་ཕབ་ལེན་བྱས་ཡོད་པ་དང་། བརྙན་པར་སོགས་ལས་བཀག་ཉར་འོག་ཏུ་ཚུད་པའི་མི་རྣམས་ཀྱི་གདོང་པར་སོགས་གསལ་པོ་བཤད་ཡོད་ཅིང་། གཞན་ཁ་ཆེ་ཡུ་གུར་བ་གཙོས་པའི་མི་རྒན་དར་གཞོན་གསུམ་བུད་མེད་དང་བཅས་མི་འབུམ་གསུམ་ལྷག་གི་ཐོབ་ཐང་ཆ་འཕྲིན་འཁོད་འདུག་པས། ཡིག་ཆ་དེ་ནི་ད་ཕན་ཤིན་ཅང་བཀག་ཉར་ཁང་དང་འབྲེལ་བའི་གཞུང་འབྲེལ་ཡིག་ཆ་ཕྱིར་ཞུ་བ་གཞི་རྒྱ་ཆེ་ཤོས་དེ་ཡིན་པ་རེད། གཞན་འཛམ་གླིང་ཐོག་རྒྱལ་སྤྱིའི་གསར་ཁང་ཆེ་ཤོས་14ལྷག་གིས་ཉིན་དེ་ལ་ཡིག་ཆ་དེ་བརྒྱུད་སྤེལ་བྱས་འདུག། དབྱིན་ཇིའི་རྒྱང་བསྒྲགས་ལས་ཁུངས་BBCགིས་གནས་ཚུལ་སྤེལ་གསལ་ལྟར་ན། ཕྱིར་ཞུ་བའི་ཡིག་ཆ་དེ་ལས་བཀག་ཉར་འོག་ཏུ་ཚུད་པའི་ལོ་ཆུང་ཤོས་དེ་ལོ་15ལས་ཟིན་མེད་པ་དང་། ལོ་ན་བགྲེས་ཤོས་ནི་དགུང་ལོ་73རེད་འདུག། དེ་ཡི་ནང་གི་བརྙན་པར་ཞིག་ལས་བཀག་ཉར་འོག་ཏུ་ཚུད་པའི་བུད་མེད་ཅིག་བརྙན་མིག་མདུན་དུ་མིག་ཆུ་གང་ནས་བསྡད་ཡོད་པ་དང་། ཡང་པར་གཞན་ཞིག་ལས་ལག་ཏུ་དབྱུག་པ་བཟུང་མཁན་གྱི་ཉེན་རྟོག་པ་ཚོས་རྐང་ལག་ལ་ལྕགས་བརྒྱབ་སྟེ་མགོ་ལ་རས་ཁུག་ནག་པོ་བསྐོན་བཅུག་པའི་བཙོན་པ་ཞིག་བཙན་ཁྲིད་བྱེད་བཞིན་པ་མཐོང་ཐུབ། གཞན་ཉེན་རྟོག་པའི་དུག་ལོག་གྱོན་མཁན་མི་མང་པོ་ཞིག་གིས་མགོ་ལ་རས་ཁུག་ནག་པོ་གཡོག་མཁན་ཞིག་ལ་མེ་མདའ་བཙུགས་ནས་བསྡད་ཡོད་པའི་པར་ཡང་མཐོང་ཐུབ་ཀྱི་འདུག། གཞན་ཡིག་ཆ་དེ་ལས་དེ་སྔོན་ཤིན་ཅང་ནང་གི་རྒྱ་ནག་དམར་ཤོག་དྲུང་ཆེ་ཟུར་པ་ཁྲེན་ཆོན་གོ་ནང་ཁུལ་གྱི་ཚོགས་འདུ་ཞིག་གི་ཐོག་ཏུ། གལ་སྲིད་བྲོས་བྱོལ་དུ་འགྲོ་མཁན་མཐོང་ན་མེ་མདའ་བརྒྱབ་ནས་བསད་ཆོག། བསད་ཚར་རྗེས་གངས་རི་ལ་ཡར་ཞུ་བྱས་ན་ཆོག་ཅེས་བཀོད་ཁྱབ་བཏང་ཡོད་པ་དེ་ཡང་འཁོད་འདུག། དབྱིན་ཇིའི་ནང་དུ་གནས་སྡོད་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཡུ་གུར་བ་ཚོ་ལ་རིགས་རྒྱུད་རྩ་མེད་གཏོང་རྒྱུར་མཚམས་འཇོག་བྱེད་དགོས་པའི་ལས་འགུལ་སྤེལ་མཁན་རེ་ཧམ་མ་ཧ་མུ་དུ་གིས་བརྗོད་དོན། འདས་པའི་ལོ་འགའ་ཤས་ནང་དུ་བཀག་ཉར་ཁང་དང་འབྲེལ་བའི་ཡིག་ཆ་དེ་ནི་འཁོས་ཀ་པར་རིས་སོགས་ལས་ཤར་བ་དང་། ཡང་ན་བཀག་ཉར་འོག་ཏུ་ཚུད་མྱོང་མཁན་ཚོའི་ངག་ཐོག་ནས་བཤད་པའི་བདེན་དཔང་ལ་བརྟེན་ནས་ང་ཚོས་བཀག་ཉར་ཁང་གི་གནས་སྟངས་དེ་ཤེས་རྟོགས་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལན་གྱི་ཡིག་ཆ་དེ་ནི་བཀག་ཉར་ཁང་ནང་ཁུལ་གྱི་གནས་ཚུལ་དག་གསོན་ཉམས་ལྡན་པ་ཧ་ལས་པ་གསལ་པོ་འཁོད་ཡོད་པའི་གཞུང་འབྲེལ་ནང་ཁུལ་གྱི་ཡིག་ཆ་ཞིག་རེད། དེས་རྒྱ་ནག་གཞུང་ལ་ཁ་སྐྱེངས་པོ་བཟོ་ཐུབ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག། ད་ལན་རྒྱལ་སྤྱིའི་གསར་ཁང་ཚོས་བརྗོད་དོན་ལ། ཕྱིར་ཞུ་བའི་པར་དང་གཏམ་བཤད་ཀྱི་ནང་དོན་གཞུང་འབྲེལ་གྱི་བདེན་དཔང་ཡི་གེ་སོགས་ལས། ནམ་རྒྱུན་རྒྱ་ནག་དམར་ཤོག་གཞུང་གིས་སྒྲོག་བཞིན་པའི་ལག་རྩལ་སྦྱོང་བརྡར་ལྟེ་གནས་ཁང་དེ་དོན་དམ་ལ་ལྟ་རྟོག་ནན་མོའི་འོག་ཏུ་ཚུད་པའི་བཀག་ཉར་ཁང་ཞིག་ཡིན་པ་གསལ་སྟོན་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།